༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་རྒྱལ་པོ་ཆར་ལི་སི་གསུམ་པ་མཆོག་གི་ཁྲི་འདོན་མཛད་སྒོ་ལ་འཚམས་འདྲིའི་གསུང་འཕྲིན་སྩལ་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་གི་ནུས་པ་དགོས་པའི་ཐུགས་རེ་གནང་གི་ཡོད་པ་གསུངས་འདུག། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་པད་མ་ཚེ་བརྟན་ལགས་འདས་གྲོངས་སུ་ཕྱིན་ཡོད་འདུག། དེ་རིང་རབ་བྱུང་17་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོ་བོད་ཟླ་གསུམ་པ་གི་ཚེས་19་དང་སྤྱི་ལོ་2023་ལོ་ཟླ་ལྔ་པ་གི་ཚེས་9་རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་སྐྱིད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་རྒྱལ་པོ་ཆར་ལི་སི་གསུམ་པ་མཆོག་གི་ཁྲི་འདོན་མཛད་སྒོ་ལ་འཚམས་འདྲིའི་གསུང་འཕྲིན་སྩལ་འདུག། གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབྱིན་ཇིའི་རྒྱལ་པོ་ཨ་ནི་མི་མང་ཅཱལ་སི་མཆོག་གི་ཁྲི་འདོན་མཛད་སྒོ་དེ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཁོང་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་བཀའ་ཡིག་སྩལ་ཡོད་རེད། ཨ་ནི་ནང་དོན་ལ་ཨ་ནི་ད་རྒྱལ་པོ་མཆོག་སྐུ་ཚེ་ཨ་ནི་ཡུན་རིང་གནས་པ་དང་དབྱིན་ཇིའི་རྒྱལ་ཁབ་ཀྱི་ག་རེ་ཟེར་ད་མི་མང་གི་བདེ་དོན་སྒྲུབ་ཡས་དང་ཨ་ནི་མི་མང་ལ་བདེ་སྐྱིད་ཡོང་ཡས་གང་ལྟར་གང་ཅིའི་ཐད་ལ་ཨ་ནི་ཡར་རྒྱས་གོང་འཕེལ་ཡོང་བའི་ཨ་ནི་ཐུགས་རེ་ཡོད། ཨ་ནི་དེ་དང་ཨ་ནི་དེང་སང་ད་འཛམ་གླིང་ནང་ལ་དཀའ་རྙོག་ཁག་ཅིག་མང་དག་ཅིག་ཡོད་རེད། དཔེར་ན་ད་དབུལ་ཕྱུག་མ་སྙོམས་པའི་དཀའ་ངལ་ཆེན་པོ་ཡོད་པ་དང་། ད་ནང་བཞིན་ཨ་ནི་ད་ཁོར་ཡུག་ཐོག་ལ་ད་ག་ས་ག་ལ་དཀའ་ངལ་འཕྲད་ཀྱི་ཡོད་ཙང་ཆེན་པོ་ཞིག་འཕྲད་ཀྱི་ཡོད་ཙང་དེ་སྲུང་སྐྱོབ་བྱེད་ཡ་སོགས་ལ་ཨ་ནི་ད་ང་ཚོ་ཚང་མས་ག་རེ་ཟེར་ད་མི་རིགས་གཅིག་གྱུར་ཡིན་པའི་ཆ་ནས་དཀའ་ངལ་དེ་ཚོའི་ཐོག་ལ་ཚང་མ་མཉམ་རུབ་བྱས་བྱས་གདོང་ལེན་བྱེད་ཡ་དེ་གལ་ཆེན་པོ་ཞིག་ཆགས་ཤག། ཨ་ནི་མཐའ་དོན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ད་མི་དབང་རྒྱལ་པོ་མཆོག་གི་ཨ་ནི་ག་རེ་ཟེར་མཛད་འཕྲིན་རྒྱས་པ་དང་ཨ་ནི་མི་མང་གི་འདོད་དོན་དེ་ཚོ་འདི་ལྷུན་གྱིས་གྲུབ་པའི་ཐུགས་སྨོན། ད་ག་ནང་བཞིན་ཨ་ནི་ཁོ་རང་གིས་འཛམ་བུ་གླིང་ནང་ལ་ཞི་བདེ་ལྷིང་འཇགས་ཐོག་ལ་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་དེ་ཨ་ནི་ག་རེ་ཟེར་རེད་ད་ལམ་ལྷོང་ཡོང་བའི་ཨ་ནི་ཐུགས་སྨོན་ཡོད། འོ་འདུག་སེ་ཨ་ནི་བཀའ་ཡིག་གནང་ཡོད། དེ་ཡང་བཀའ་ཡིག་དེའི་ནང་མགོན་པོ་མཆོག་གིས་སྐུ་ཉིད་སྐུ་ཚེ་ཡུན་རིང་གནས་པ་དང་དབྱིན་ཡུལ་ནང་གི་མི་མང་རྣམས་བདེ་སྐྱིད་དང་ཡར་རྒྱས་གོང་འཕེལ་ཡོང་བའི་སྨོན་འདུན་ཞུས་པ་དང་སྦྲགས། དབྱིན་ཡུལ་རྒྱལ་པོ་མཆོག་དང་ལྷན་དུ་ལོ་མང་པོའི་རིང་མཛའ་འབྲེལ་དམིགས་བསལ་ཅན་ཞིག་ཡོད་པ་བཞིན། ཁྱེད་ཀྱིས་འགན་འཁུར་ཆེ་བཞེས་ཐོག་མུ་མཐུད་ནས་གཞན་ཕན་གྱི་ཞབས་འདེགས་ཐུགས་བརྩེ་དང་མཛའ་བརྩེ་ལྡན་པའི་ཐོག་ནས་གནང་རྒྱུའི་བློ་གཏད་གཙང་མ་ཡོད་ཅེས་འཁོད་ཡོད་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ནང་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་སྟབས། ངའི་རེ་བར་འཛམ་གླིང་འདི་སྙིང་རྗེ་དང་ཞི་བདེ་ལྡན་པ་ཞིག་སྒྲུབ་ཐབས་སུ་ང་ཚོས་མཉམ་སྡེབ་ཀྱི་ཐོག་ནས་འབད་བརྩོན་གནང་དགོས་པ་དང་། ལྷག་པར་དུ་དབུལ་ཕྱུག་བར་གྱི་ཁྱད་པར་དང་འགྲོ་བ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་པའི་ཐོག་གོ་ལའི་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་མཚོན་པའི་དཀའ་ངལ་རྣམས་སེལ་དགོས་པ་གསུངས་ཡོད་འདུག། མཐར་མགོན་པོ་གང་ཉིད་མཆོག་གིས་དབྱིན་ཡུལ་རྒྱལ་པོ་ཅཱལ་གསུམ་པ་མཆོག་གིས་དབྱིན་ཡུལ་མི་མང་གི་རེ་བ་དང་མངོན་འདོད་བསྒྲུབ་རྒྱུ་དང་། ཞི་བདེ་ལྡན་པའི་འཛམ་གླིང་བསྐྲུན་པར་འཕྲད་ངེས་པའི་ཡོང་འགྱུར་གྱི་དཀའ་ངལ་ལ་གདོང་ལེན་དང་གོ་སྐབས་དམ་འཛིན་གནང་ཐུབ་པའི་ཐུགས་སྨོན་མཛད་ཡོད་འདུག། ཡང་དེ་སྔོན་ཕྱི་ལོ་2012་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབྱིན་ཇིའི་རྒྱལ་པོ་ཅཱལ་བར་མཇལ་འཕྲད་བྱུང་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། I always consider him, since my first meeting, a very close best friend. ངོས་ཀྱིས་ཁོང་ཐེངས་མ་དང་པོ་མཇལ་བ་ནས་བཟུང་ཁོང་ལ་གྲོགས་པོ་ཉེ་པོ་དང་ཡག་ཤོས་ཤིག་ལ་ངོས་འཛིན་བྱེད་བཞིན་ཡོད། ངོས་ཀྱིས་མི་སུ་ཞིག་དང་ཐུག་སྐབས་ཁོང་ཚོའི་གོ་གནས་ཀྱི་རིམ་པ་མིན་པར་འགྲོ་བ་མིའི་གནས་ཚད་ཐོག་ནས་ལྟ་གི་ཡོད། དབྱིན་ཡུལ་རྒྱལ་པོ་ཅཱལ་གསུམ་པ་མཆོག་ཕྱི་ལོ་1948་ལོར་དབྱིན་ཡུལ་ནང་གི་བེ་ཀིང་གམ་ཕོ་བྲང་དུ་ཡབ་རྒྱལ་སྲས་ཕི་ལིབས་མཆོག་དང་ཡུམ་ཨེ་ལི་ཛ་བེད་གཉིས་པ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། ཕྱི་ལོ་2022་ལོར་ཁོང་གི་མ་དམ་པ་དབྱིན་ཡུལ་རྒྱལ་མོ་ཨེ་ལི་ཛ་བེད་གཉིས་པ་མཆོག་དགོངས་པ་རྫོགས་པའི་རྗེས་དགུང་གྲངས་73་ཐོག་ཁོང་དབྱིན་ཡུལ་གྱི་རྒྱལ་པོར་བསྐོ་གཞག་གནང་ཡོད་པ་རེད། ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་པོ་གནང་མཁན་ཞིག་དང་། བོད་དོན་ཐོག་རྒྱབ་སྐྱོར་དང་ཐུགས་ཁུར་ཆེན་པོ་གནང་མཁན་ཞིག་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རྩལ་རིག་གཞུང་ལྷན་ཚོགས་ཀྱི་རྒྱུན་ལས་མགྲིན་ཚབ་པ་འབུམ་རམས་པ་གེའོ་ལ་ཁི་ལ་ར་ལགས་སུ་མཇལ་ཁ་བསྩལ་འདུག། གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023་ལོའི་ཕྱི་ཟླ་ལྔ་པའི་ཚེས་8་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རྩལ་རིག་གཞུང་ལྷན་ཚོགས་ཀྱི་ཁྱབ་ཁོངས་ཀྱི་སྒྱུ་རྩལ་དང་ཞི་བདེ་དར་སྤེལ་ UNESCO Artists for Peace གི་མགྲིན་ཚབ་པ་འབུམ་རམས་པ་གྷོ་ལ་ཁི་ལེ་ར་ལགས་སུ་དམིགས་བསལ་མཇལ་ཁ་བསྩལ་ཏེ། སྐབས་དེར་གོང་ས་མཆོག་གིས་འཛམ་གླིང་ཞི་བདེ་ཡོང་བར་ཤེས་ཡོན་གཅིག་པུས་འདང་གི་མེད་པར། འགྲོ་བ་མིའི་རྣམ་དཔྱོད་ཀྱི་ལམ་ནས་བྱམས་བརྩེ་གོང་འཕེལ་གྱིས་འཛམ་གླིང་ནང་འཚེ་བའི་རིགས་ཇེ་ཉུང་དུ་གཏོང་དགོས་པ་བཀའ་གནང་ཡོད་པ་ཁོ་མོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བ་དང་ཆབས་ཅིག། We spoke about women's rights as well. ད་དུང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བུད་མེད་ཐོབ་ཐང་གི་གལ་གནད་སྐོར་དང་། ལྷག་པར་དུ་ཨ་མའི་བྱམས་སྐྱོང་ལ་བརྟེན་ནས་ང་ཚོ་འཚར་ལོངས་བྱུང་སྟངས་ཀྱི་བརྒྱུད་རིམ་ལ་གཞིགས་ཏེ། ང་ཚོས་ངེས་པར་དུ་དྲག་རྩུབ་དང་འཚེ་བའི་རིགས་ཉུང་དུ་གཏོང་དགོས་པ་བཀའ་གནང་སོང་ཞེས་འགྲེལ་བརྗོད་གནང་བྱུང་། འབུམ་རམས་པ་གོ་ཨི་ལ་ཁི་ལེ་ར་ལགས་ནི་ཕྱི་ལོ་1978ལོར་ཧྥ་རན་སི་དུ་སྐྱེས་ཤིང་། ཧྥ་རན་སིའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་སྒྱུ་རྩལ་ལས་རིགས་གཉེར་མཁན་ཞིག་ཡིན་འདུག། First time that I had the chance to get an audience with His Holiness. ད་རེས་གོང་ས་ཏཱ་ལའི་བླ་མ་མཆོག་གི་གསལ་བཤད་དངོས་སུ་མཇལ་བ་འདི་ནི་ངའི་མི་ཚེའི་ནང་ཐེངས་དང་པོ་ཡིན་པས་སེམས་འགུལ་ཆེན་པོ་ཐེབས་བྱུང་ལ། བཟང་ཕྱོགས་ཀྱི་ནུས་པ་སྦྱིན་པའི་ཚོར་བ་སྣ་ཚོགས་ཤིག་བྱུང་། དེ་ཡང་སྔ་ལོ་ངས་ཡེ་ཤུའི་བླ་ཆེན་པོབ་མཆོག་མཇལ་བའི་སྐབས་གཅིག་མཚུངས་ཀྱི་བརྗོད་པར་དཀའ་བའི་ཚོར་སྣང་དེ་དག་བྱུང་། ངའི་མི་ཚེ་ནང་རླབས་ཆེན་གྱི་མི་སྣ་དེ་ནི་དངོས་སུ་མཇལ་རྒྱུ་བྱུང་བ་ནི་ཧ་ཅང་གི་སྐལ་བ་བཟང་པོ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཡང་མཐའ་མཇུག་ཏུ་ཁོ་མོས། མཇལ་ཁའི་སྐབས་ངས་སྒྲ་ཕབ་བྱས་པའི་གོང་ས་མཆོག་གིས་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་ཞེས་པའི་ཐུགས་དགོངས་དང་འབྲེལ་བའི་འོད་སྡེར་ཨོ་ཌི་ཡོ་བུག་ཞིག་གང་ཉིད་མཆོག་ལ་སྤྱན་འབུལ་ཞུས་པ་ཡིན། འདི་ནི་ངས་སྒྱུ་རྩལ་གྱི་ལམ་ནས་ཞི་བདེ་གོང་འཕེལ་ཐོག་ཞབས་འདེགས་ཕྲན་བུ་ཞུས་པའི་ལེགས་སྐྱེས་ཤིག་ཡིན་པ་དྲན་གྱི་འདུག། ལྷག་དོན་དུ་གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཞི་བདེའི་ཕོ་ཉ་ཡིན་པ་ང་ཚོ་ཚང་མས་ངོས་འཛིན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། གཞན་ཡང་འབུམ་རམས་པ་གོ་ཧི་ལ་ཁི་ལེ་ར་ལགས་ཀྱིས་ཨ་མི་རི་ཀའི་བོ་སི་ཊོན་གཙུག་ལག་སློབ་ཆེན་དང་། ཧར་ཝརཌ་གཙུག་ལག་སློབ་ཆེན། དེ་བཞིན་ཧྥ་རན་སིའི་འཁྲབ་སྟོན་སྒྱུ་རྩལ་སློབ་གླིང་སོགས་སུ་ཚན་རིག་དང་ཁྲིམས། སྒྱུ་རྩལ་འཁྲབ་སྟོན་སོགས་ཀྱི་ཐོག་སློབ་གཉེར་གནང་ཡོད་པ་མ་ཟད། ད་ལྟའི་ཆར་ཞི་བདེ་དར་འཕེལ་དང་འབྲེལ་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རྩལ་རིག་གཞུང་ལྷན་ཚོགས་ཀྱི་སྒྱུ་རྩལ་མགྲིན་ཚབ་པའི་ལས་ཁུར་ཞུ་མུས་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་གི་ནུས་པ་དགོས་པའི་ཐུགས་རེ་གནང་ཡོད་པའི་སྐོར། བི་བི་སི་བརྙན་འཕྲིན་ལས་ཁུངས་ལ་ལན་འདེབས་གནང་ཡོད་འདུག། ཉེ་ཆར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབྱིན་ཡུལ་ནང་གཞུང་འབྲེལ་འཚམས་གཟིགས་ལ་ཕེབས་སྐབས། བི་བི་སི་བརྙན་འཕྲིན་ལས་ཁུངས་ཀྱི་Hard Talk ཞེས་པའི་གཙོ་སྐྱོང་བ་སེ་ར་མོན་ཊ་གྷི་ལགས་ཀྱིས་བོད་དང་འབྲེལ་ཡོད་སྐོར་བཀའ་འདྲི་ཞུས་པའི་སྐབས་དེར། སྲིད་སྐྱོང་མཆོག་གིས། བོད་ནང་གི་དངོས་ཡོད་གནས་སྟངས་ཁག་ལ་གཞིགས་པའི་ཐོག་ནས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་གི་ནུས་པ་ཞིག་ཡོང་ཐབས་ལ་ང་ཚོས་རེ་བ་རྒྱག་གི་ཡོད་ཅེས་དང་། བོད་རྒྱ་དཀའ་རྙོག་དེ་བཞིན་ཞི་བའི་འབྲེལ་མོལ་ཐོག་ནས་སེལ་ཐབས་བྱ་དགོས་པ་དང་། དེ་ནི་བོད་རྒྱ་གཉིས་ཀ་ལ་ཕན་ཐོགས་ཡོད་པ་ཞིག་དང་ཞི་བདེ་བརྟན་ལྷིང་གནས་ཐུབ་ཀྱི་ནུས་པ་ཞིག་ཡོང་བའི་རེ་བ་རྒྱག་གི་ཡོད་ཅེས་གསུངས་ཡོད་པ་རེད་ལ། བརྙན་འཕྲིན་གྱི་ལས་རིམ་འདི་སྤྱི་ཟླ་5པ་གི་ཚེས་5ཉིན་ཕྱིར་བསྒྲགས་བྱས་འདུག། ཡང་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ནས་བོད་རྒྱ་གི་དཀའ་རྙོག་སྐོར་གྲོས་མོལ་བྱ་རྒྱུ་ལ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྔོན་འགྲོ་གི་ཆ་རྐྱེན་བཞག་པ་དང་། དེ་སྔ་བོད་རང་བཙན་ཡིན་པའི་ནུས་པ་དེ་ཕར་བཞག་ནས་མ་འོངས་པར་བོད་མི་ཡོངས་ལ་ཁེ་ཕན་ཡོང་བའི་སླད་དུ་རང་སྐྱོང་ལྗོངས་ཀྱི་ནུས་པ་ཡོང་བའི་དགོས་འདུན་བཏོན་གྱི་ཡོད་སྐོར་གསུངས་འདུག་པ་དང་ཆབས་ཅིག་རྒྱ་ནག་གཞུང་དང་ཐད་ཀར་གཞུང་འབྲེལ་གྱི་འབྲེལ་བ་བྱེད་ཐུབ་ཀྱི་མེད་ནའང་རྒྱ་ནག་གི་དཔོན་རིགས་ཁག་དང་རྒྱ་ལོག་གི་འབྲེལ་བ་བྱེད་ཐབས་བྱེད་ཀྱི་ཡོད་པ་གསུངས་འདུག། དེ་བཞིན་ཡང་ཁོང་གིས་རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་རྩ་མེད་བཟོ་རྒྱུ་གི་ལས་འགུལ་འདྲ་མིན་སྤེལ་བཞིན་པ་ཁག་ལ་བོད་མི་རྣམས་ཀྱིས་ཁ་གཏད་གདོང་ལེན་གྱི་ལས་འགུལ་འདྲ་མིན་སྤེལ་བཞིན་པ་མ་ཟད། འདས་པའི་ལོ་ངོ་63ཙམ་ལྷག་རིང་བཙན་བྱོལ་ནང་བོད་བརྒྱུད་ནང་བསྟན་དང་བོད་ཀྱི་ཤེས་ཡོན་སོགས་ཀྱི་སྲོལ་རྒྱུན་གྱི་རིག་གཞུང་ཁག་ཉམས་པ་སླར་གསོ་མཛད་ཐུབ་ཀྱི་སྐོར་སོགས་གསུངས་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྤྱི་ཟླ་4པ་གི་ཚེས་21ནས་སྤྱི་ཟླ་5པ་གི་ཚེས་9བར་དབྱིན་ཡུལ་དང་ནོར་ཝེ། ཌེན་མཱརཀ། དེ་བཞིན་འཇར་མ་ནི་བཅས་སུ་གཟའ་འཁོར་གཉིས་ཙམ་རིང་གཞུང་འབྲེལ་འཚམས་ཕེབས་གནང་ཡོད་པ་རེད། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་པད་མ་ཚེ་བརྟན་ལགས་འདས་གྲོངས་སུ་ཕྱིན་ཡོད་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་5པའི་ཚེས་8ཉིན་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་དང་བརྩམས་སྒྲུང་རྩོམ་པ་པོ་གྲགས་ཅན་པད་མ་ཚེ་བརྟན་ལགས་དགུང་གྲངས་54སྟེང་འདས་གྲོངས་སུ་ཕྱིན་ཡོད་པ་དང་། བོད་ནང་གི་འབྲེལ་ཡོད་བོད་མི་ཁག་ཅིག་ནས་པད་མ་ཚེ་བརྟན་ལགས་འདས་གྲོངས་སུ་ཕྱིན་ཡོད་པ་ངོས་བདེན་དང་། ཁོང་བོད་ཀྱི་རྒྱལ་ས་ལྷ་སར་འདས་གྲོངས་སུ་ཕྱིན་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་ལ། ཡང་ཁོང་དང་འབྲེལ་འདྲིས་ཡོད་པའི་གནས་ཚུལ་མཁོ་སྤྲོད་པ་ཞིག་གིས་པད་མ་ཚེ་བརྟན་ལགས་ནས་ལྷ་ས་མལ་གྲོ་གུང་དཀར་དུ་གློག་བརྙན་ཕབ་སྐྲུན་དང་འབྲེལ་བའི་ལས་དོན་ཞིག་དང་བསྟུན་སྙིང་ནད་རྐྱེན་གྱིས་འདས་གྲོངས་སུ་ཕྱིན་ཡོད་པ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། པད་མ་ཚེ་བརྟན་ལགས་ནི་བོད་ཀྱི་དེང་རབས་གློག་བརྙན་བཟོ་སྐྲུན་པ་དང་། རྒྱལ་སྤྱི་དང་རྒྱ་ནག་ནང་ཁོང་གི་གློག་བརྙན་དག་ལ་དགའ་བསུ་ཆེན་པོ་ཐོབ་ཡོད་པ་རེད་ལ། ཁོང་གིས་སྔ་རྗེས་སུ་གློག་བརྙན་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་དང་། ཐར་ལོ། གཞན་ཡང་ལག་དམར། དབུགས་ལྒང་སོགས་རྒྱལ་སྤྱིའི་སྟེང་ཤུགས་རྐྱེན་ཆེ་བའི་གློག་བརྙན་ཁག་ཅིག་བཟོས་ཡོད་པ་རེད་ལ། བཙན་བྱོལ་བོད་མི་ལག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་ནས་པད་མ་ཚེ་བརྟན་ལགས་འདས་གྲོངས་སུ་ཕྱིན་པར་བློ་ཕམ་ཆེན་པོ་བྱུང་བ་དང་། པད་མ་ཚེ་བརྟན་ལགས་ཁོ་རང་གཅིག་སྤྱིར་བཏང་གི་གཅིག་བོད་པའི་རིག་གཞུང་ད་རིག་གཞུང་ནང་ནས་ནི་བོད་པའི་གཅིག་གློག་བརྙན་གྱི་སྒྱུ་རྩལ་འདི་ནང་ལ་ད་ཁོ་རང་རྒྱལ་སྤྱིའི་ནང་ཡིན་ན་ཡང་སྐད་གྲགས་ཆེ་ཤོས་གཅིག་རེད། ད་ག་ནང་བཞིན་ངས་བྱས་པ་ཡིན་ན་ཁོ་རང་དངོས་གནས་རྩ་ཆེན་པོ་དང་གལ་ཆེན་པོ་ཅིག་མཐོང་གི་ཡོད། ང་ཚོ་བོད་པའི་ཅིག་ཐོག་ནས་བལྟས་པ་ཡིན་ན། པད་མ་ཚེ་བརྟན་ལགས་དེ་སྔ་ཕྱི་ལོ་2016་ལོར་རྒྱ་ནག་ཉེན་རྟོག་པས་འཛིན་བཟུང་གིས་གཅར་རྡུང་བྱས་ཏེ་ཡུན་རིང་སྨན་ཁང་དུ་ཉར་དགོས་བྱུང་ཡོད་པ་རེད་ལ། ཐེངས་འདིར་ཁོང་འདས་གྲོངས་སུ་ཕྱིན་པའི་གནས་ཚུལ་དྲ་ལམ་དུ་ཁྱབ་རྗེས། བོད་ནང་གི་སྐད་འཕྲིན་དང་ཝེ་པོ་སྤྱི་ཚོགས་དྲ་ལམ་སོགས་སུ་ཁོང་ལ་ཕངས་སེམས་དང་གདུང་སེམས་མཉམ་སྐྱེད་རིགས་སྣ་ཚོགས་སྤེལ་བཞིན་པ་ལས། བོད་མི་ཁག་ཅིག་ནས་ན་ནིང་དང་ད་ལོ་བོད་མི་ཤེས་ཡོན་ཅན་དང་འཇོན་ནུས་ཅན་མང་དག་ཅིག་གློ་བུར་འདས་གྲོངས་སུ་ཕྱིན་ཡོད་པ་དང་འབྲེལ། པད་མ་ཚེ་བརྟན་ལགས་ཀྱི་འདས་རྐྱེན་ལ་དོགས་སློང་བྱེད་བཞིན་པའི་གནས་ཚུལ་ཀྱང་མཐོང་རྒྱུ་འདུག་ལ། རྒྱ་ནག་གི་གསར་ལམ་ཁག་ཏུ་ཁོང་འདས་གྲོངས་སུ་ཕྱིན་པས་རྒྱ་ནག་གི་གློག་བརྙན་ཁྲོམ་རར་གྱོང་གུད་བྱུང་ཡོད་པ་སོགས་སྤེལ་བཞིན་འདུག་པད་མ་ཚེ་བརྟན་ལགས་ཀྱིས་ཁོང་གི་གློག་བརྙན་འཁྲབ་ཁྲིད་ཆེས་མཐའ་མ་དེ་སང་ཕང་བཀྲ་ཤིས་པ་འདི་ལོའི་ཕྱི་ཟླ་3་པའི་ནང་དངོས་སུ་ཕབ་སྐྲུན་ཚར་ནས་ཡོངས་བསྒྲགས་བྱས་ཡོད་པ་དང་འབྲེལ། ཕྱི་ཟླ་4་པའི་ནང་ཁོང་གིས་རྒྱ་ནག་པེ་ཅིན་རྒྱལ་སྤྱིའི་གློག་བརྙན་བཟོ་སྐྲུན་སྡེ་ཚན་གྱི་མ་འོངས་པར་སྙེག་པ། Focus on the Future། ཞེས་པའི་འགན་འཛིན་གྱི་ལས་འགན་ཡོད་ཡོད་པ་དང་། རྒྱལ་སྤྱིའི་སྟེང་པད་མ་ཚེ་བརྟན་ལགས་བོད་སྐད་གློག་བརྙན་འཛམ་གླིང་སྒང་དུ་སྐྱེལ་བའི་སྣེ་ཁྲིད་པ་དང་ལག་ལེན་པའི་ངོས་འཛིན་བྱེད་བཞིན་ཡོད་པ་རེད་ལ། ཁོང་གི་གློག་བརྙན་དག་གིས་བོད་རང་གི་འཚོ་བ་དང་གཏམ་རྒྱུད་ངོ་སྤྲོད་བྱས་ཡོད་པས། རྒྱལ་སྤྱི་དང་རྒྱ་ནག་ནང་དུ་ཁོང་ལ་གདེང་འཇོག་གི་དཔྱད་བརྗོད་མང་དག་ཅིག་སྤེལ་མཁན་བྱུང་ཡོད་པ་རེད། པད་མ་ཚེ་བརྟན་ལགས་ནི་ཕྱི་ལོ་1969་ལོར་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཁྲི་ཀ་རྫོང་དུ་སྐྱེས་ཤིང་། ཁོང་གིས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དང་པེ་ཅིན་གློག་བརྙན་སློབ་གླིང་སོགས་སུ་བོད་ཀྱི་རྩོམ་རིག་དང་གློག་བརྙན་ལས་རིགས་ལ་སློབ་གཉེར་གནང་ཡོད་པ་དང་། ཁོང་གློག་བརྙན་གསར་རྩོམ་གྱི་ལས་ཀར་མ་ཞུགས་པའི་སྔོན་དུ་བོད་ཡིག་དང་རྒྱ་ཡིག་གི་ལམ་ནས་སྒྲུང་གཏམ་གསར་རྩོམ་བྱེད་མཁན་རྩོམ་པ་པོ་ཞིག་ཡིན་པ་དང་། ཁོང་གིས་བོད་ཡིག་གི་ལམ་ནས་བརྩམས་པའི་སྒྲུང་དེབ་གཙོ་བོར་བསླུ་བྲིད་དང་། གྲོང་ཁྱེར་གྱི་འཚོ་བ། མག་མོག་གི་ནུབ་ཁའི་ཉི་མ། དེ་བཞིན་རྒྱ་ཡིག་གི་ལམ་ནས་བརྩམས་པའི་སྒྲུང་དེབ་གཙོ་བོར་དབུ་རྒྱན་གྱི་སོ། དབུགས་ལྒང་། གཏམ་རྒྱུད་ཀྱི་ཕྱེད་ཀ་ཙམ་ལས་བཤད་མ་ཚར་སོགས་ཡོད་པ་དང་། ཁོང་གི་བརྩམས་སྒྲུང་ཁག་ཉི་ཧོང་དང་རྒྱ་ཡིག་དབྱིན་ཡིག་སོགས་སུ་བསྒྱུར་ཡོད་པ་དང་། ཁོང་ལ་རྒྱལ་སྤྱི་དང་རྒྱ་ནག་ནང་བྱ་དགའ་མང་དག་ཅིག་ཐོབ་ཡོད་པ་ལས། ལྷོ་ཀོ་རི་ཡའི་བོ་སན་ཨེ་ཤ་ཡའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྟེང་ཁོང་ལ་ཆེས་ཁྱད་དུ་འཕགས་པ་དང་མིག་རྒྱང་རིང་བའི་ཨེ་ཤ་ཡའི་སྐར་ཆེན་གྱི་མཚན་སྙན་བྱ་དགའ་དང་། དེ་བཞིན་ཐའེ་ཝན་གྱི་གསེར་གྱི་གཏམ་ལྕག་བྱ་དགའ་སོགས་ཀྱང་ཐོབ་ཡོད་པ་རེད་འདུག་བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་གོ་སྒྲིག་གནང་བའི་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨ་སམ་མངའ་སྡེ་གི་གྲོང་ཁྱེར་ཨ་སེ་བུར་བར་ཆེད་དུ་ཟླ་བ་1་ལྷག་ཙམ་དང་རྒྱང་ཐག་ཀི་ལོ་མི་ཊར་650་ལྷག་ཙམ་བར་བོད་དོན་ཛ་དྲག་གླེང་སློང་གོམ་བགྲོད་ལས་འགུལ་སྤྱི་ཟླ་4་པ་གི་ཚེས་29་ཉིན་དབུ་འཛུགས་གནང་སྟེ་དེ་རིང་ཉིན་གྲངས་10་འགྲོ་གི་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བོད་དོན་ཛ་དྲག་གླེང་སློང་གི་ཞི་བའི་གོམ་བགྲོད་ཀྱི་བརྒྱུད་རིམ་དང་འབྲེལ་བའི་སྐོར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་དོན་དུ། ད་བར་ཉིན་གྲངས་10་གི་རིང་གི་གོམ་བགྲོད་གནང་བའི་བརྒྱུད་རིམ་ནས་ས་གནས་ག་བར་འབྱོར་ཀྱང་དེ་ཡི་མི་མང་ཚོ་གིས་རོགས་རམ་གང་ཐུབ་གནང་ཡོད་པ་མ་ཟད། རྒྱ་གར་རྒྱལ་ཡོངས་རླུང་འཕྲིན་གཙོ་བོ་བྱས་པའི་རྒྱ་གར་གྱི་རླུང་འཕྲིན་ཁག་མང་པོ་ད་རེས་ཀྱི་ལས་འགུལ་དེའི་གི་ཐད་ཐུགས་སྣང་ཆེན་པོ་གནང་བ་བཞིན་བོད་པ་གི་བརྒྱུད་ལམ་ཁག་མང་པོས་ཐུགས་སྣང་གནང་གི་ཡོད་པ་གསུངས་གནང་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་བོད་དོན་ཛ་དྲག་གླེང་སློང་ལས་འགུལ་དེ་བཞིན་སྤྱི་ཟླ་4་པ་གི་ཚེས་29་ཉིན་དབུ་འཛུགས་གནང་སྟེ། དེ་རིང་བར་ཉིན་གྲངས་10་འགྲོ་བཞིན་པ་དང་། ཉིན་གྲངས་དེ་གི་རིང་རྒྱང་ཚད་ཀི་ལོ་མི་ཊར་300་མིན་ཙམ་ཞིག་གོ་སྒྲིག་གནང་གྲུབ་ཀྱང་། ད་དུང་ཉིན་གྲངས་16་ཙམ་ཡོད་པ་དེའི་ནང་ཀི་ལོ་མི་ཊར་400་ཙམ་ཕེབས་ཀྱི་ཡོད་པ་ལྷག་བསྡད་པ་དང་། ད་རེས་ཀྱི་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་གྲས་ནས་དགུང་གྲངས་ཆེ་ཤོས་70་ཐམ་པ་དང་ཆུང་ཤོས་24་ཡིན་འདུག་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས་ཟླ་བ་4་ལྷག་གི་རིང་ཞི་བའི་གོམ་བགྲོད་དང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་འགོ་ཚུགས་ཡོད་འདུག་ཁ་ན་ཌ་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཟླའི་ཚེས་6་ཉིན་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་སན་ཇོར་ཇི་རུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཡན་ལག་ལས་ཁུངས་མདུན་ནས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་བར་དུ་ཞི་བའི་གོམ་བགྲོད་གནང་ཙང་རྒྱབ་སྐྱོར་མཚོན་སླད་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྐུ་ཚབ་དང་ས་གནས་བོད་མི་མི་ཉུང་བ་ཞིག་གིས་མཇལ་དར་གཡོགས་པ་དང་ལྷན་དུ་ཕེབས་སྐྱེལ་ཞུས་ནས་ཞི་བའི་གོམ་བགྲོད་གནང་འགོ་བཙུགས་སོང་། ད་གཙོ་བོ་དེ་རྒྱ་ནག་དམར་ཤོག་གཞུང་རེད། རྒྱལ་བ་རིན་པོ་ཆེ་མི་ཤི་ཡ་ད་དེའི་སྒང་ནས་ཨ་ནི་ང་རང་ཡིན་ན་ད་ང་རང་གི་སྐྱེ་བ་འདི་ཞིག་དང་མི་རབས་ནས་མི་རབས་ སྐྱབས་བཅོལ་ས་དེ་ངས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རེད། བོད་མི་ས་ཡ་བདུན་གི་རེད། ང་གཅིག་པོ་མ་རེད། དེ་བྱེད་དུས་ཙམ་པ་ལ་ང་རང་གི་སེམས་ནས་བཟོད་ཀྱི་མི་འདུག་ཨ་ནི་མི་གཅིག་ཡིན་ན་གོ་རྟོགས་སྤེལ་དགོས་ཡ་གལ་ཆེན་པོ་རེད་བསམ་ན་གི་ཨ་ནི་ངས་ལས་འགུལ་དེ་བརྩམས་ཡིན། ལས་འགུལ་དེ་བཞིན་ཁོང་རང་ཉིད་བོད་ནས་ཕེབས་པ་ཞིག་ཡིན་པ་དང་། བོད་ནང་གི་གནས་སྟངས་ཤེས་པའི་ཐོག་ཐག་གཅོད་གནང་བའི་སྐོར་དང་། ལྷན་དུ་དགོས་འདུན་དོན་ཚན་ལྔ་ཡི་ཐོག་ལས་འགུལ་དེ་བཞིན་སྤེལ་གནང་བཞིན་ཡོད་པ་ཁོང་ནས། བོད་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དེ་ལ་ཨ་ནི་ག་རེ་ལབ་དགོས་རེད། དེ་ལ་བརྩི་བཀུར་དང་ཨ་ནི་ང་ཚོ་བོད་ཀྱི་ནང་རང་དབང་དགོས་ཀྱི་ཡོད། བོད་དོན་ལས་འགུལ་བ་ཁོང་ནས་ཟླ་བ་བཞི་ཡི་ལས་འགུལ་ནང་ཉིན་གྲངས་བཅུ་གྲངས་ཁ་ཤས་ཤིག་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་བར་དུ་ཞི་བའི་གོམ་བགྲོད་གནང་རྒྱུ་ཡིན་པ་དང་། ཁེ་ན་ཌ་གི་ནོ་ཝ་སི་ཀོ་ཤ་ཧེ་ལི་ཧྥེག་སི་འགྲོ། ཞི་བའི་ད་ལྟ་སེ་གར་གི་ཐང་འགྲོ་ཡ་རེད། ཨ་ནི་དེའི་རྗེས་ལ་ཁ་ཕྱིར་འཁོར་ནས་ཡོང་ན་ད་ཨ་ནི་ཧེ་ལི་ཧྥེག་སི་ནས་དེ་ནས་ཚུར་སླེབས་ནས་ཨ་ནི་ང་ཝན་ཁུ་ཝར་བར་དང་ད་ཁེ་ན་ཌ་རྒྱལ་ཡོངས་ལ་འདི་འདྲ་བྱས་ཕལ་ཆེར་ཟླ་བ་བཞི་ཙམ་འགོར་གི་རེད། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ནས་གཅིག་མཚུངས་ཀྱི་རྒྱབ་སྐྱོར་ཡོད་པའི་གཏམ་བཤད་གནང་བ་དང་ལྷན་དུ། ལས་འགུལ་བ་ཁོང་གི་ལས་འགུལ་ཁག་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་པ་བཞིན། གཅིག་མཚུངས་ཕྱོགས་མཐའ་ཁག་དང་འབྲེལ་ཡོད་ས་གནས་ཁག་ནས་གང་ཅིའི་རྒྱབ་སྐྱོར་ཡོང་བའི་རེ་འབོད་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ནས་ངོ་སྤྲོད་གནང་བྱུང་། ས་གནས་མི་མང་ཚོས་ཀྱི་ཁོ་རང་ག་པར་ཕེབས་ཀྱི་ཡོད་ནའི་དེ་ལ་ཡ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། དེ་ནས་ཨ་ནི་ཅིག་ཁོ་རང་འདུག་སེ་ཡར་ཕེབས་བསྡད་དེ་ད་འགྲོ་སོང་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡང་ཅིག་གི་རྒྱལ་སྤྱིའི་ནང་ལ་ཡོད་པའི་གི་བོད་པ་ཚང་མས་ཀྱི་ཨ་ནི་ཁོ་རང་ལ་ཡང་དཔལ་འབྱོར་གྱི་ཐོག་ནས་ཨ་ནི་རོགས་རམ་མཐུན་འགྱུར་གནང་མཁན་ཡོད་ན་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། དེ་དང་ཆབས་ཅིག་ཁོང་གི་ལས་འགུལ་ལ་རྒྱབ་སྐྱོར་སླད་པ་སངས་ཚེ་རིང་ལགས་ནས་ཉིན་གཅིག་གི་རིང་ལྷན་ཞུགས་གནང་རྒྱུ་ཡིན་པ་ཁོང་ནས་གསུངས། བོད་མི་གཅིག་ཡིན་པ་གི་ཨ་ནི་ང་ཚོ་ཚང་མ་ལ་ལས་འགན་ཡོད་ར། ད་གང་བྱེད་ཐུབ་ཐུབ་སོ་སོའི་གི་ཨ་ནི་རྒྱབ་སྐྱོར་འདི་བྱེད་ཀྱི་ཡོད། དེ་མིན་ཀྲོ་རོན་ཀྲོ་ས་གནས་གཞོན་ནུ་ལྷན་ཚོགས་ནས་ཀྱང་ལོ་ལྟར་རྒྱབ་སྐྱོར་གནང་བ་བཞིན། ད་ཐེངས་ཉིན་གྲངས་གཉིས་ཀྱི་རིང་ཁོང་གིས་བོད་དོན་དང་འབྲེལ་བའི་ཡིག་ཆ་མང་པོ་ཞིག་བཀྲམ་ཡག་ཡོད་པ་རྣམས་དང་། ཅ་ལག་བཅས་རླངས་འཁོར་ནང་དུ་འཁྱེར་རྒྱུ་ཡིན་པ་དང་མཉམ་དུ། ས་ཁུལ་གཞན་ནས་ཀྱང་བོད་མི་ཚོས་གཅིག་མཚུངས་ཀྱི་ཕྱག་རོགས་གནང་གལ་ཆེ་བ་ས་གནས་གཞོན་ནུའི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་གསུངས་བྱུང་། ཁྱོད་རང་ཚོ་ཕྱག་ལས་མ་འགྲོ་ཡ་སྔོན་ལ་ཁོ་ལ་ཐུག་ལ་ཁོ་རང་གི་ཅ་ལག་དེ་ཚོ་ལེན། རྗེས་ལ་ཡང་ཁྱོད་རང་ཚོ་ལས་ཀ་ཚར་ཚར་བ་དང་ནི་ཨི་ཝི་ནིང་ལ་དུས་ཚོད་ཡོད་དུས་སྐབས་སུ་ཡང་ཅ་ལག་སྐྱེལ་ག་ཕེབས་གནང་འདུག་ར། འདི་ལ་ཁོ་རང་དཔེ་ཡག་པོ་རོགས་པ་བྱུང་ས་རེད། མཐའ་དོན་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས་ཞི་བའི་གོམ་བགྲོད་གནང་བ་ཐེངས་བཞི་པ་དེ་ཡིན་པ་དང་། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ཐེངས་གཉིས་པ་དེ་ཆགས་ཡོད་པ་རེད། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་དང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་སོ་སོ་གནས་བརྟན་སྡེ་པ་གི་ལུགས་ཀྱི་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་པ་དང་སངས་རྒྱས་པ་སྐུ་མྱ་ངན་ལས་འདས་པའི་མཛད་པ་གསུམ་འཛོམས་ཀྱི་དུས་ཆེན་ཏེ་བེ་སི་ཀ་ཉིན་མོ་ལ་འཛམ་གླིང་གི་ནང་པ་ཡོངས་ལ་འཚམས་འདྲི་གནང་འདུག་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་སྤྱི་ཟླ་ལྔ་པ་གི་ཚེས་5ཉིན་ཡོངས་ཁྱབ་གསལ་བསྒྲགས་གནང་བའི་ནང་། ཧ་པི་པུར་ནི་མའམ་བཞི་པ་ས་ག་ཟླ་བ་གི་ཚེས་15ཉིན་དེ་དྲོ་པོ་ཡོང་བའི་འཚམས་འདྲི་གནང་བ་དང་སྦྲགས། གཟའ་འཁོར་འདིའི་ནང་འཛམ་གླིང་གི་ནང་པ་ཡོངས་ཀྱིས་བེ་སི་ཀ་ཞེས་པའི་ཆོས་ཚོགས་ཀྱི་དུས་ཆེན་སྲུང་བརྩི་བྱ་གི་ཡོད་ལྟར། ཉིན་འདིར་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པ་དང་མངོན་པར་རྫོགས་པར་སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་མཛད་པ་གསུམ་སྟོན་པ་གི་དུས་ཆེན་ཡིན་པ་དང་། དུས་སྐབས་འདིར་ང་ཚོ་ཚང་མ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་དང་བསླབ་བྱ་ཁག་ལ་བསམ་ཤེས་བྱ་རྒྱུ་གི་གོ་སྐབས་བྱུང་བ་དང་། ང་ཚོ་འཛམ་གླིང་ཀུན་ཁྱབ་ཀྱི་རིན་ཐང་ལྡན་པ་བྱམས་དང་བརྩེ་བ་བཟོད་བསྲན་འགྲོ་བ་མི་གི་ཆེ་མཐོང་ཁག་གང་དུ་གི་ཅིག་གི་ཆེད་སེམས་བསྐྱར་གསོ་བྱེད་དགོས་སྐོར་དང་། དུས་སྐབས་འདིར་ང་ཚོ་འཛམ་གླིང་གི་ས་གནས་གང་ས་ལ་གནས་པའི་ནང་པའི་གི་སྤྱི་ཚོགས་འདྲ་མིན་གྱི་ལེགས་སྐྱེས་ཕུལ་བ་ཁག་སྲུང་བརྩི་ཞུས་པའི་དུས་ཡིན་པ་གསུངས་པ་དང་མཉམ་དུ། འཛམ་གླིང་ཡོངས་རྫོགས་ཡག་པོ་བཟོ་ཕྱིར་ཆོས་ལུགས་འདྲ་མིན་ལ་དད་གུས་ཡིད་ཆེས་བྱེད་མཁན་ཚོ་མཉམ་དུ་ལས་ཀ་བྱ་རྒྱུ་ལ་སླར་ཡང་ཁས་ལེན་བྱེད་དགོས་སྐོར་གསུངས་འདུག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཟི་ཡ་མཆོག་གིས་ང་ཚོ་ཝེ་སང་དུས་ཆེན་སྲུང་བརྩི་ཞུ་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། དུས་ཆེན་འདི་གིས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ལ་བསམ་ཤེས་བྱེད་རྒྱུ་གི་གོ་སྐབས་ཐོབ་ཡོད་པ་དང་། གོ་སྐབས་འདིར་ང་ཚོ་ཀུན་ཁྱབ་རིན་ཐང་དཔེར་ན་བྱམས་དང་བརྩེ་བ་སྙིང་རྗེ་བཟོད་བསྲན་དེ་བཞིན་འགྲོ་བ་མི་རིགས་ཀྱི་ཆེ་མཐོང་གང་དུ་གི་ཅིག་གི་ཁས་ལེན་དམ་བཅའ་ཁག་བསྐྱར་གསོ་གནང་རྒྱུ་གི་དུས་སྐབས་ཡིན་ཞེས་སྤྱི་ཚེས་5ཉིན་ཊུའི་ཊར་གི་བརྒྱུད་བཀོད་གནང་འདུག་སུད་སི་སྦར་སེལ་ཚོགས་ཆུང་གི་འགན་བཞེས་ཏེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34ཕེབས་པའི་སྐུ་གི་འཁྲུངས་སྐར་ལ་གཟིམ་འཇག་རིན་པོ་ཆེ་དབུ་བཞུགས་ཀྱིས་སྔོན་ལ་སྒྲོལ་དཀར་གྱི་ཚེ་དབང་སྩལ་བ་དང་ཆབས་ཅིག་འཁྲུངས་སྐར་སྲུང་བརྩི་ཞུས་འདུག་གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ནས་མི་མང་ཚོར་མཇལ་ཁ་དང་ཚེ་རིལ་གནང་རྗེས་སློབ་ཕྲུག་ཚོའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་ཆབས་ཅིག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6་ནས་རྒྱ་ནག་གུང་ཁྲན་ཏང་གི་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་ཞིབ་ཕྲ་འཁོད་པའི་ཡིག་ཆ་འགྲེམས་སྤེལ་གནང་རྗེས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གཟིགས་རྒྱབ་རིན་པོ་ཆེ་མཇལ་ཏེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34་ར་ཕེབས་ཡོད་ཀྱང་དགུང་ལོའི་བབ་དང་མཐུན་པའི་སྐུ་པར་ཙམ་ཡང་མཇལ་རྒྱུ་མེད་པར་སྐུའི་འཁྲུངས་སྐར་སྲུང་བརྩི་གནང་དགོས་དུས་ཚོར་བ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ད་ད་ལྟའི་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ཨ་ནི་ད་དགུང་གྲངས་34་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་འཁེལ་གྱི་ཡོད་རེད། དེ་ག་ནང་བཞིན་1995་ཕྱི་ཟླ་5་པའི་གི་ཚེས་14་ཉིན་ཀ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གསལ་བསྒྲགས་གནང་བ་རེད། 5་པའི་17་ནས་བཟུང་བྱས་ད་ད་ལྟ་བར་དུ་མི་ལོ་28་འཁོར་ལ་ཉེ་བ་ཅིག་ལ་གར་སོང་ཆ་མེད་དུ་གྱུར་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སོ་སོའི་ངོས་ནས་ད་ཅིག་རྟེན་འབྲེལ་དང་གང་ཅིའི་ཐོག་ནས་རེ་བ་བཟང་སར་མི་སྐྱབས་གསུང་སྲོལ་ཡོད་པ་ནང་བཞིན་བྱས་བྱས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཚེ་ཅིག་ད་ལྟའི་ཆ་ལ་འཚོ་བཞུགས་ཡོད་ཤག་གི་ཐོག་ནས་ང་རང་ཚོ་ཅིག་འཁྲུངས་སྐར་སྲུང་བརྩི་ཞུ་ཡ་ད་དེ་འདྲའི་ཅིག་རེད་ཆགས་བསྡད་ཡོད་རེད། ད་བར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་ཐབས་ཀྱི་ཆེད་ཆོས་ཕྱོགས་ནས་སྨོན་ལམ་དང་སྲིད་ཕྱོགས་ནས་ལས་འགུལ་གནང་དང་གནང་མུས་རེད། ད་དུང་མུ་མཐུད་ལས་འགུལ་སྤེལ་རྒྱུ་དེ་ནི་ང་ཚོའི་མདུན་དུ་ལྷགས་པའི་ལས་འགན་ཡིན། གང་ཡིན་ཟེར་ན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ངོས་འཛིན་མཛད་པའི་པཎ་ཆེན་གཅིག་པོ་དེ་ཡིན་ཙང་མགྱོགས་ནས་མྱུར་དུ་གློད་གྲོལ་གྱིས་རླབས་ཆེན་གྱི་མཛད་པ་སྐྱོང་ཐུབ་པའི་སྨོན་ལམ་ཞུ་བཞིན་ཡོད་ཅེས་དང་། དེ་བཞིན་ས་གནས་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་དང་བོད་རིགས་ཚོགས་པའི་ཚོགས་གཙོས་སྔ་རྟིང་བྱས་ཏེ་འཁྲུངས་སྐར་ལ་འཚམས་འདྲི་གནང་བའི་རྗེས། འཁྲུངས་སྐར་གྲ་སྒྲིག་གནང་མཁན་སྦར་སེལ་གྱི་འཐུས་མིར་ལས་དོན་ཚགས་ཚུད་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་དེ་དཔེ་ཡག་པོ་བྱུང་སོང་། ན་ནིང་ད་ལོ་གཅིག་སྔ་ནས་གྲ་སྒྲིག་བྱས་ཡིན་ལས་ཀ་དེ། རིན་པོ་ཆེ་ལ་བརྡ་ཕུལ་ཡ་རེད། ཨ་ནི་ང་ཚོ་གྲ་སྒྲིག་བྱེད་ཡ་རེད། ཨ་ནི་ད་དེ་ཚོ་གང་ག་དཔེ་ལོ་གཅིག་སྔ་ནས་གྲ་སྒྲིག་བྱས་ནས་ད་ད་རེས་དངོས་གནས་ཀྱི་དངོས་གཞི་དེ་དེ་རིང་རེད། ཨ་ནི་དཔེ་ཡག་པོ་བྱུང་སོང་། ད་རྒྱབ་སྐྱོར་བྱེད་མཁན་ཡང་མང་པོ་ཡོད། ཨ་ནི་དེའི་ནང་ནས་ལས་རོགས་དེ་ཚོ་རེད། ས་གནས་རེད། ད་གང་ག་གི་དཔེ་རྒྱབ་སྐྱོར་ཡག་པོ་བྱས་སོང་། ད་ང་རང་འདྲ་བོ་ཞིག་འདེ་བ་ཚུད་སོང་། ང་རང་ཅིག་བྱས་ཡས་སོང་སོང་འདྲ་བོ་ཞིག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། འཁྲུངས་སྐར་དེ་སྲུང་བརྩི་བྱེད་དུས་ཚོར་བ་དེ་ཕྱུག་པོ་ར་བྱུང་སོང་། དེ་ཡིན་ནའང་སྐུ་ཆུང་ཆུང་ད་དངོས་གནས་རྒྱ་མི་གི་འཛམ་བུ་གླིང་གི་མི་གཅིག་དང་མ་འདྲ་བ་སྐུ་ཆུང་ཤོས་དེ་དགུང་ལོ་ཆུང་ཤོས་ལོ་6་གི་ནི་ད་རྒྱ་མི་གི་གར་སོང་ཆ་མེད་དུ་བཙོན་འོག་བསྡད་བཞག་རེད་བ། ད་ད་ལྟའི་སྐབས་སུ་ལ་མཐོང་ཡ་མ་རེད། དེ་དངོས་གནས་དྲང་གནས་ད་ང་ཚོ་བོད་གངས་ཅན་ལྗོངས་བོད་མི་ཙམ་གྱི་མ་རེད། འཛམ་བུ་གླིང་མི་ཚང་མའི་གི་དངོས་གནས་ཀྱི་ནང་པ་སངས་རྒྱས་པའི་རྗེས་སུ་འཇུག་མཁན་བྱས་ན་ཚང་མའི་གི་ཡིད་སྐྱོ་དགོས་ཡ་ཅིག་རེད། གར་སོང་ཆ་ཡས་མེད་ཙང་ཆེད་མངགས་ཀྱི་ང་ཚོ་འཁྲུངས་སྐར་འདི་ད་ཡིན་གཅིག་མིན་གཅིག་བཏང་དགོས་ཡ་ཅིག་ང་ཚོ་རུག་རུག་བྱས་བྱས་ཨ་ནི་དེ་ལ་ཡ་མཛད་སྒོ་བཟོས་བྱས་ད་རེས་འདུག་སེ་གནང་བ་རེད། མ་འོངས་པ་ལ་ཡིན་ནའི་ང་ཚོ་ད་མུ་མཐུད་ནས་འདི་འདྲས་སེ་གནང་ང་ཡིན་ན་འདི་ཡི་དྲན་གསོ་དང་ཨ་ནི་ག་རེ་ཡིན་ནའི་མེད་ད་ཆུང་སྲིད་རིན་པོ་ཆེ་གི་གསན་གྱི་ཡོད་ནའི་མེད་ནའི། ལགས་སོ། ད་སྐུའི་འཁྲུངས་སྐར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་དང་། ཨ་ནི་སྐུ་ཡི་གསལ་བཤད་དེ་ཨ་ནི་མགྱོགས་ནས་མྱུར་དུ་མཇལ་བའི་ཨ་ནི་སྨོན་འདུན་གྲངས་མེད་ཞུ་གི་ཡིན། ཐུགས་རྗེ་གནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུའི་འཁྲུངས་སྐར་ལ་སྦར་སེལ་བོད་ཡིག་སློབ་གྲྭའི་སློབ་ཕྲུག་དང་གཞས་པ་གཞས་མ་རྣམས་ནས་གཞས་སྣ་འདྲ་མིན་གཟིགས་འབུལ་ཞུས་ཏེ་སྐུའི་འཁྲུངས་སྐར་མཇུག་བསྡོམས་ཞུས་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་སྦར་སེལ་ནས་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོ་སོ་གི་ཡབ་མེས་ནས་བརྩམས་པའི་རིག་གཞུང་མི་འདྲ་བ་ཡོད་པ་དེ་དག་ལ་འགྲོ་བ་མི་གི་ཐེར་འབུམ་7་ལྷག་ཡོད་པ་ཚང་མས་བརྩི་བཀུར་བྱེད་དགོས་ཞེས་བཀའ་གནང་འདུག་གནས་ཚུལ་འདི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཧྥ་རན་སི་རྒྱལ་ཁབ་ཏུ་རྟེན་གཞི་བྱས་པའི་Be the Love You Want to See in the World། ཁྱེད་ཉིད་འཛམ་གླིང་ནང་འབུར་ཐོན་ཡོང་དགོས་ན་བརྩེ་བ་སྦྱིན་ཞེས་པའི་བྱམས་བརྩེ་གོང་འཕེལ་དང་འབྲེལ་བའི་ཚོགས་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2023་ལོའི་ཕྱི་ཟླ་5་པའི་ཚེས་6་ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། ཚོགས་པ་དེ་ཉིད་ཀྱི་གོ་སྒྲིག་འོག་ཡུ་རོབ་དང་མེག་སི་ཀོ། པེ་རུ། གོ་ཏི་མ་ལ། དེ་བཞིན་ནུབ་ཨ་ཧྥེ་རི་ཁའི་ནང་ཆགས་པའི་བེ་ནིན་རྒྱལ་ཁབ་སོགས་ནས་ཕེབས་པའི་ཆོས་ལུགས་ཀྱི་དབུ་ཁྲིད་རྣམ་པ་དང་། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ། འགྲོ་བ་མིའི་ཐོབ་ཐང་ལས་འགུལ་བ། སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་སོགས་མི་གྲངས་25་ལ་གོང་ས་མཆོག་གིས་དམིགས་བསལ་མཇལ་ཁ་བསྩལ་ཏེ། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་བསྐྲུན་དགོས་པའི་གལ་གནད་དང་། གོ་མཚོན་མེད་པའི་ཞི་བདེའི་སྤྱི་ཚོགས་ཤིག་བསྐྲུན་དགོས་པའི་གལ་གནད་སོགས་ཀྱི་ཐོག་བཀའ་སློབ་སྩལ་འདུག། Or different places, some different dialect. But basically, we all same human being. དེ་སྔོན་ངོས་ཡུ་རོབ་དང་ཨ་ཧྥེ་རི་ཁ། དེ་བཞིན་ལེ་ཏིན་ཨ་མེ་རི་ཀ་སོགས་ནང་བསྐྱོད་པའི་སྐབས་འགྲོ་བ་མི་ཚང་མ་གཅིག་མཚུངས་ཡིན་པ་རྟག་ཏུ་ཚོར་གྱི་ཡོད། སྐད་ཡིག་མི་འདྲ་བ་དང་རིག་གཞུང་མི་འདྲ་བ་སོགས་སྣ་ཚོགས་ཤིག་ཡོད་ཀྱང་། གཞི་རྩའི་ཆ་ནས་ང་ཚོ་གཅིག་མཚུངས་ཡིན་ཞེས་དང་། རང་དབང་ནི་གཞི་རྩའི་ཐོབ་ཐང་ཡིན་པས་གོ་མཚོན་བེད་སྤྱོད་མེད་པའི་སྒོ་ནས་ཁྱེད་ཚོས་ངེས་པར་དུ་སོ་སོའི་རང་དབང་ཆེད་དུ་འཐབ་རྩོད་བྱེད་དགོས་ཅེས་དང་། སོ་སོའི་ཡབ་མེས་ནས་བྱུང་བའི་རིག་གཞུང་མི་འདྲ་བ་ཡོད་པ་དེ་དག་ལ་འགྲོ་བ་མིའི་ཐལ་བོང་མདུན་ལ་ཡོད་པ་ཚང་མས་བརྩི་བཀུར་བྱེད་དགོས་གལ་ཆེ་ཞེས་བཀའ་གནང་འདུག། གོང་ཞུས་ཚོགས་པ་དེའི་ཚོགས་གཙོ་ལྕམ་སོ་ཧྥི་ཡ་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་གཞིར་བཞག་གིས་ད་བར་དཔེ་དེབ་བཞི་ལྗགས་རྩོམ་གནང་འདུག་པའི་ཁྲོད་དཔེ་དེབ་གསར་ཤོས་ནི་བྱམས་བརྩེའི་གསར་བརྗེ། A Call for Revolution ཞེས་པའི་དཔེ་དེབ་དེ་ཡིན་འདུག་ཅིང་། མཇལ་ཁ་གྲུབ་མཚམས་སུ་ཁོ་མོས་ད་རེས་མཇལ་ཁ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་དོན། So better we, better world, we have, སློབ་དཔོན་ཟམ་གདོང་རིན་པོ་ཆེའི་ལམ་སྟོན་འོག་ལོ་ལྟར་ང་ཚོས་Better We, Better World ཞེས་སོ་སོའི་གནས་སྟངས་ཇེ་ལེགས་སུ་བཏང་བ་དང་ཆབས་ཅིག་འཛམ་གླིང་གི་གནས་སྟངས་ཡང་ཇེ་བཟང་དུ་འགྲོ་བ་ཞེས་པའི་བརྗོད་གཞིའི་ཐོག་རིག་གཞུང་འདྲ་མིན་དང་ཆོས་ལུགས་འདྲ་མིན་གྱི་མི་སྣ་ལྷན་དུ་གོ་བསྡུར་དང་བགྲོ་གླེང་གནང་གི་ཡོད་ཅེས་དང་། ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་ཚོས་༧གོང་ས་མཆོག་ནི་གོ་ལ་གཅིག་གྱུར་གནང་མཁན་གྱི་དབུ་ཁྲིད་དེ་ཡིན་པ་མ་ཟད། ཆོས་ལུགས་འཆམ་མཐུན་གྱི་ཟམ་པ་ལྟ་བུ་དེ་ཡིན་པ་ངོས་འཛིན་གནང་གི་འདུག་ཅེས་འགྲེལ་བརྗོད་གནང་བྱུང་། འཛམ་གླིང་ནང་ད་བར་གསར་བརྗེ་མང་དག་ཅིག་བྱུང་བ་དེ་དག་འཚེ་བ་དང་ཁོང་ཁྲོའི་ཐོག་ནས་བྱུང་བ་ཞིག་ཡིན་པས། ༸གོང་ས་མཆོག་གིས་འཇིག་རྟེན་ཁྱོན་ཡོངས་ལ་བདེ་སྐྱིད་ཡོང་བར་གསར་བརྗེ་ཞིག་དགོས་གལ་ཆེ་བ་གཟིགས་ཏེ། མ་འོངས་པའི་གསར་བརྗེ་དེ་ནི་སྙིང་རྗེ་དང་བྱམས་བརྩེ་བརྒྱུད་ནས་ཡོང་དགོས་པ་བཀའ་གནང་བ་བཞིན། རྩོམ་པ་པོ་ལྕམ་སོ་ཧྥི་ཡ་རེ་ཝར་ལགས་ཀྱིས་བྱམས་བརྩེའི་གསར་བརྗེ་ཞེས་པའི་དཔེ་དེབ་དེ་ལྗགས་རྩོམ་གནང་བ་ཞིག་ཡིན་འདུག། ཡང་ནུབ་ཨ་ཧྥེ་རི་ཀ་ནང་ཆགས་པའི་བེ་ནིན་རྒྱལ་ཁབ་ནས་ཡིན་པའི་ཨོ་སི་ཡོ་ལགས་ཀྱིས། Honestly, it's my first time, but ༸གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་མཇལ་བ་ཐེངས་དང་པོ་ཡིན་པས། བརྗོད་པར་དཀའ་བའི་ངོ་མཚར་ཅན་གྱི་ཚོར་བ་ཞིག་བྱུང་ལ། མཇལ་ཁའི་སྐབས་༸གོང་ས་མཆོག་གིས་ཞི་བདེ་དང་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་བསྐྲུན་དགོས་པའི་སྐོར་བློ་སྟོབས་འཕེལ་བའི་བཀའ་སློབ་ལམ་སྟོན་ཕེབས་སོང་ཞེས་འགྲེལ་བརྗོད་གནང་བྱུང་། ཡང་པེ་རུ་རྒྱལ་ཁབ་ནས་ཡིན་པའི་ཝུའང་ཀ་ལགས་ཀྱིས། བོད་མིའི་འཐབ་རྩོད་ལ་ང་ཚོའི་རྒྱབ་སྐྱོར་ཡོད་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་གི་འཚེ་མེད་ཞི་བའི་ལྟ་གྲུབ་དང་ལམ་སྟོན་འོག་བོད་མིའི་འཐབ་རྩོད་དེ་ནུས་ཤུགས་ལྡན་པ་ཞིག་བྱུང་ཡོད་པ་འདི་ནི་ཞི་བདེ་དང་བྱམས་བརྩེ་ཡི་ནུས་སྟོབས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཡང་མེག་སི་ཀོ་རྒྱལ་ཁབ་ནས་ཡིན་པའི་སྐུ་ཞབས་མན་ཌ་ཀི་ནི་ལགས་ཀྱིས། I feel that this culture and peoples བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ལ་ང་ཚོས་དམིགས་བསལ་གུས་བརྩི་དང་ཆེ་མཐོང་བྱེད་ཀྱི་ཡོད། རྒྱུ་མཚན་ནི་བོད་བརྒྱུད་ནང་བསྟན་ནི་འཛམ་གླིང་ཞི་བདེ་དང་འབྲེལ་བ་ཡོད་ཅེས་དང་། ད་རེས་ངས་ང་ཚོའི་མི་མང་གི་ཚབ་ཞུས་ཏེ་རྡ་རམ་ས་ལར་ཡོང་ནས་༸གོང་ས་མཆོག་གི་བྱིན་རླབས་དང་མཇལ་ཁ་ཐོབ་པ་འདི་ནི་ངའི་མི་ཚེའི་ནང་བསམ་དོན་ཆེན་པོ་ཞིག་འགྲུབ་པའི་མྱོང་ཚོར་བྱུང་ཞེས་འགྲེལ་བརྗོད་གནང་བྱུང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནི་རྩོམ་པ་པོ་ལྕམ་སོ་ཧྥི་ཡ་ལགས་ཀྱི་སློབ་སྟོན་པ་གཙོ་བོ་གྲས་ཤིག་ཡིན་འདུག་ཅིང་། ད་རེས་མཇལ་ཁའི་སྐབས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཡང་ལྷན་བཅར་ཞུས་འདུག། ཁོ་རང་ཚོའི་ཆོས་ལུགས་ཀྱི་ནང་ནས་ལུང་བསྟན་མ་འོངས་ལུང་བསྟན་ནི་ཡ། དུས་ཚོད་སྙིགས་མ་ཞེ་དྲག་དཀའ་ལས་ཁག་པོ་ཆགས་པའི་སྐབས་ལ། གདོད་མའི་མི་རིགས་ཀྱི་དབུ་ཁྲིད་མི་གང་ག་ལ་རུག་རུག་བཟོ་མཁན་ཅིག་ཡོང་གི་རེད། དེ་ལུང་བསྟན་ཡོད་པ་དེ་ད་རྒྱལ་བ་རིན་པོ་ཆེ་ཡིན་པ་ལ་ཁོ་རང་ཚོས་ངོས་འཛིན་བྱས་ནས། ད་དེ་བོད་པ་དང་ཤར་ཕྱོགས་པའི་གདོད་མའི་མི་རིགས་ཚོ་ལ་རེ་བ་རྒྱག་དགོས་རེད། གཞན་ཡང་ཚོགས་པ་དེ་ཉིད་ཀྱི་གོ་སྒྲིག་འོག་སྤྱི་ཟླ་5་པའི་ཚེས་1་ནས་བཟུང་ཉིན་གྲངས་ལྔ་རིང་རྡ་སའི་ཆོས་ནོར་གསོལ་མགྲོན་ཁང་དུ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་Better We Better World ཞེས་འགྲོ་བ་མིའི་བདེ་རྩ་དང་འབྲེལ་བའི་བརྗོད་གཞིའི་ཐོག་གོ་བསྡུར་དང་བགྲོ་གླེང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ནས་ཡིན། སྤྱི་ཟླ་5་པ་དེ་བཞིན་Asian American and Pacific Islander Heritage Month ཞེས་ཨེ་ཤི་ཡ་གི་ཨ་རི་བ་དང་ཞི་བདེ་མཚོ་གླིང་གི་ཟླ་བ་ཞེས་སྲུང་བརྩི་ཞུ་བཞིན་ཡོད་པའི་དུས་ཚོད་དང་བསྟུན། ཨ་རིའི་རྒྱལ་ས་མངའ་ཁུལ་དུ་རྣམ་པ་འདྲ་མིན་གྱི་ལས་རིམ་སྤེལ་བཞིན་ཡོད་པའི་ཁྲོད་གཟའ་མཇུག་བོད་ཡིག་སློབ་གྲྭ་མཉམ་ཞུགས་གནང་འདུག། འདི་ག་ཨ་རིའི་ཝིར་ཇི་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་George Mason གཙུག་ལག་སློབ་གྲྭ་ཆེན་མོ་གི་ནང་སྤྱི་ཟླ་5་པ་གི་ཚེས་6་ཉིན་ཨེ་ཤི་ཡ་ཨ་རི་བ་དང་གདོད་མ་ཧ་ཝ་ཡི་མི་རིགས་ཞི་བདེ་མཚོ་གླིང་པ་བཅས་ཀྱི་དུས་སྟོན་ཞེས་པ་ཞིག་གོ་སྒྲིག་གནང་ཡོད་པའི་སྐབས་དེར་བོད་དང་རྒྱ་གར། ཉི་ཧོང་། ཨིན་ཌོ་ནེ་ཤི་ཡ། མེན་མར། ཧྥི་ལི་པིན་སི། རྒྱ་ནག་སོགས་རྒྱལ་ཁབ་བརྒྱད་ཙམ་གྱི་སྐུ་ཚབ་ཚན་པ་གི་འཁྲབ་སྟོན་པ་རུ་ཁག་ནས་དུས་སྟོན་ནང་མཉམ་ཞུགས་གནང་ནས་རང་རང་སོ་སོ་གི་རིག་གཞུང་སྐབས་དེར་འདུ་འཛོམས་ཚོགས་པ་གི་མང་ཚོགས་ལ་དྲིལ་བསྒྲགས་བྱས་ཡོད་པ་རེད། བོད་ལྟ་བུ་མཚོན་ན་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་ཡིག་སློབ་གྲྭ་བཅས་ཐུན་མོང་གི་གོ་སྒྲིག་འོག་གཟའ་མཇུག་བོད་ཡིག་སློབ་གྲྭ་གི་སློབ་ཕྲུག་ནས་བོད་ཀྱི་རིག་གཞུང་འཁྲབ་སྟོན་གནང་ཡོད་པ་མ་ཟད། རྒྱལ་ཁབ་སོ་སོ་གི་རིག་གཞུང་གི་གནའ་རྫས་བཤམས་སྟོན་བྱ་ཡུལ་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར་འབྲི་བཞེངས་དང་། ཅོག་ཙེ་དང་བོད་ཀྱི་རིག་གཞུང་མཚོན་པའི་དངོས་རྫས་སྣ་ཚོགས་འགྲེམས་སྟོན་དང་འབྲེལ་མང་ཚོགས་ལ་ངོ་སྤྲོད་གནང་ཡོད་པ་རེད། ལྷག་པར་དུ་དོན་གཅོད་ལས་ཁུངས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྙིང་བསྡུས་ཀྱིས་མཚོན་པའི་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཡིག་ཆ་འགྲེམས་སྤེལ་ཡང་གནང་ཡོད་པ་རེད་ལ། རིང་མིན་སྤྱི་ཚེས་23་ཉིན་ཨ་རིའི་ནུས་ཤུགས་ལྷན་ཁང་Department of Energy དུ་དེ་འཚམས་ཀྱི་དུས་སྟོན་གོ་སྒྲིག་སྐབས་དུ་བོད་མིས་མཉམ་ཞུགས་གནང་རྒྱུ་ཡིན་པའི་འཆར་གཞི་ཡོད་འདུག། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་YouTube་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།